བོད་ཀྱི་དྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཉེ་ཆར་རྒྱ་གར་གཞུང་གིས་གསར་གཏོད་གནང་བའི་ཁྲལ་ཁྲིམས་GST་ཞེས་པའི་འདི་ཐོག་ལ་ནི་མང་ཚོགས་ནས་ད་གོ་རྟོགས་གསལ་བོ་མེད་པ་ཅིག་དང་འདི་ཐོག་ལ་ནི་དོགས་འདྲི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ནི་དོགས་འདྲི་དེ་ཚོའི་སྒང་ལ་ད་རེས་ང་ཚོ་དམིགས་བསལ་གྱི་ལས་རིམ་འདི་གོ་སྒྲིག་ཞུས་ཡོད་པས། ཆེད་མངགས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ཆེད་ལས་པ་དགའ་ལྡན་ལགས་དེ་ཕེབས་ཡོད། ཨ་ནི་དགའ་ལྡན་ལགས་ནས་ཨ་ནི་དོགས་འདྲི་དེ་ཚོའི་སྒང་ལ་ཨ་ནི་ལན་འདེབས་སྐྱོན་གནང་གི་རེད། དགའ་ལྡན་ལགས་བཀྲ་ཤིས་བདེ་ལེགས། ལགས། དགའ་ལྡན་ལགས་ཐོག་མ་དེ་ལ་ད་དེ་GST་ལབ་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དང་དེའི་ངོ་སྤྲོད་ཅིག་གནང་རོགས་གནང་། ད་ལྟ་དེ་GST་ལབ་པ་ཡིན་ན་རེད་བ། ད་ལྟ་རྒྱ་གར་ནང་ལོགས་ལ་དངོས་ཟོག་དང་ཞབས་ཞུ། དང་པོ་དེ་ལ་ཅ་ལག་བཙོང་ཡས་དང་ཉོ་ཡས་ཅིག་ཡོད་ར། དེ་བྱས། གཉིས་པ་དེ་ལ་ཞབས་ཞུ་ལབ་དུས་སྐབས་ལ་ད་སར་བིས་བྱེད་ཀྱི། ད་དཔེར་ན་ང་ཚོ་གི་ཟ་ཁང་དང་ནི་དེ་འདྲ་ཡང་ཆེད་ལས་པ་གཞན་པ་དེ་འདྲ་ཙང་གཡར་བྱས་ཡང་ང་ཚོ་གི་ལས་ཀ་བསྐུར་ཡས་དང་དེ་འདྲ་ཡོད་ར། འདི་གི་ད་འདི་གི་ཁྲིམས་ཅིག་རེད། སྤྱིར་བཏང་ནི་ད་ལྟ་GST་ལབ་ཡས་དེ་ད་ལྟ་རྒྱ་གར་ནང་ལོགས་ལ་ང་ཚོ་གི་ཁྲིམས་དང་འབབ་ཁྲལ་དང་འབྲེལ་བའི་གི་ཁྲིམས་ཀྱི་དབྱེ་བ་གཉིས་འདྲ་ཅིག་རེད། དང་པོ་དེ་ལ་Direct Tax་དང་Indirect Tax་ལབ་གཉིས་ཡོད་རེད། ད་Direct Tax་ལབ་དུས་སྐབས་ལ། ད་ལྟ་རྒྱ་གར་གཞུང་ལ་འབབ་ཁྲལ་ཕུལ་དགོས་ཡོད་ར། དེ་ཐད་ཀར་རྒྱ་གར་གཞུང་ལ་ཕུལ་ཡོད་ར། དཔེར་ན་Income Tax་དང་Wealth Tax། ད་Income Tax་ལ་ཡོང་འབབ་ཀྱི་ཁྲལ་ཡོད་ར། དེ་དང་ནི་Wealth Tax་ལབ་དུས་སྐབས་ལ་ད་སོ་སོ་རྒྱུ་ནོར་ལོངས་སྤྱོད་དང་དེ་འདྲའི་ག་ཚོད་ཡོད་པ་ཡིན་ན་ད་དེ་ཡང་སྙན་ཞུ་ཕུལ་ཡོད་ར། དེ་ཤར་རྒྱག་ཐད་ཀར་རྒྱ་གར་གཞུང་རང་ལ་ཕུལ་དགོས་ར། ད་ད་ལྟ་གཉིས་པ་དེ་Indirect Tax་ལབ་དུས་སྐབས་ལ་དེ་GST་ལབ་དགོས་ར། GST་ནང་ལོགས་ལ་དེ་སྔ་ཡིན་ན་ད་ལྟ་མངའ་སྡེ་གཞུང་གི་ཁྲལ་རྒྱག་ཡ་ཡོད་རེད། ཨ་ནི་དེ་འདྲ་ཡང་དབུས་གཞུང་གི་ཁྲལ། དེ་གཉིས་ལ་ཁྲལ་རྣམ་གྲངས་མང་པོ་ཤོར་ཏེ་17་ལྷག་ཙམ་ཡོད་རེད། ད་འདི་ནང་ལོགས་ད་ལྟ་GST་བཟོས་དུས་སྐབས་ལ། ད་འདི་གང་ཟག་ཁྲལ་འདི་ད་ལྟ་རྣམ་གྲངས་མང་པོ་འདི་རྒྱག་མ་དགོས་བྱས། ཆ་ཚང་རྣམ་གྲངས་གཅིག་ནང་ལོགས་བཟོས། ད་འདི་ལ་GST་ལབ་ཀྱི་རེད་བ། དེ་སྔ་ཡིན་ན་སར་བིས་འདི་ལོགས་ཀ་ཡོད་རེད། སར་བིས་ཊེག་སི་ནམ་བར་ལོགས་ཀ་ལེན་དགོས་རེད། འདི་འདྲ་སེལ་ཊེག་སི་ལྟ་བུ་ཡིན་ན་ནམ་བར་ལོགས་ཀ་ལེན་དགོས་རེད། ད་ད་ལྟ་GST་སླེབས་དུས་སྐབས་ལ་ད་ཆ་ཚང་ཁྲལ་གཅིག་རྒྱལ་ཁབ་གཅིག་ཁྲལ་གཅིག་ད་ཅ་ལག་གཅིག་ག་པར་ཉོ་བ་ཡིན་ན། དཔེར་ན་ཧར་ཡ་ན་ལ་ཅ་ལག་གཅིག་ཉོ་བ་དང་ཧི་མ་ཅལ་ཅ་ལག་གཅིག་ཉོ་བ་གཉིས་ཆ་གོང་ཚད་གཅིག་ཆགས་དགོས་རེད། འོ་འདི་ད་GST་ལབ་དེ་ད་ཁྲལ་གསར་པ་དེ་རེད། ད་ང་ཚོའི་ལས་རིམ་གཉིས་པ་དེ་ནི་ད་ལྟ་མང་ཚོགས་ནས་ནི་GST་ཐོག་ལ་ནི་ད་དོགས་འདྲི་ཁ་ཤས་འདུག་འདི་ཐོག་ལ་ནི་དགའ་ལྡན་ལགས་ཀྱིས་ལན་སྐྱོན་གནང་གི་རེད། དྲི་བ་དང་པོ་དེ་ཨོ་རྒྱན་ཚེ་རིང་ལགས་ནས་རེད་ཤག་མེག་ལོར་གྷན་ཇི་ནས། ད་ང་ཚོ་GST་དེ་ཨེབ་ལའི་དེ་ད་སྤྱི་ཟླ་བདུན་པའི་ཏ་རིག་1་ནས་འགོ་ཚུགས་ཡོད་རེད། ད་ཡང་ད་ང་ཚོ་GST་ཨེབ་ལའི་འདུག་བྱེད་དུས་ཙམ་ལ་པྲོ་བི་ཞི་ནལ་ID་སྒང་ལ་བྱེད་བཞིན་ཡོད་རེད། ཡང་ད་ངོ་མ་དེ་ང་ཚོ་ལ་ད་ID་དེ་རག་རྒྱུ་རེད། འདི་ཕལ་ཆེར་ཚང་མ་ལ་པྲོ་བི་ཞི་ནལ་ID་མ་གཞན་ད་མེད་ས་རེད་ལ། ད་ཡིན་ནའི་འདི་GST་དེ་སྒང་ལ་ལས་ཀ་བྱེད་དུས་ཙམ་ལ་ད་ང་ཚོ་ལ་Input Tax Credit་ལབ་འདི་གི་བེ་ནི་ཕིཊ་འདི་ལེན་ཡོད་རེད་ལབ་པ་རེད། ད་འདི་ཡོད་དུས་ཙམ་ལ་ཡང་ན་ང་ཚོ་གི་ཡང་ན་ངེད་ཀྱི་རྩིས་ཁྲ་འདི་ནང་ལ་ཨིན་པུཊ་གི་ཁག་ད་པར་སེན་ཊེཇ་གཞི་བཟུང་གི་ཡང་ན་བརྒྱ་ཆ་5། 12། 18། 28་ལ་འདུག་སེ་དབྱེ་བ་ཕྱེ་བཞག་ཡོད་ལ། ད་ཡིན་ནའི་འདི་རག་གི་ཡོད་རག་གི་མེད་བེ་ནི་ཕིཊ་འདི་རེད་བ་ལ་ཡང་ན་གསལ་པོ་ཁྱོན་ནས་མི་འདུག་ལ། ད་ཡིན་ན་ང་རང་གི་CA་ལ་སྐད་ཆ་དྲིས། ཡང་ང་འདི་རང་གི་སྒང་ལ་ལས་ཀ་བྱེད་མཁན་གྱི་ཨེག་སའིཛ་གི་ཌི་པཱར་མེན་ཊི་འདི་བ་ལ་ཕྱིན་ནས་སྐད་ཆ་དྲིས། རག་གི་ཡོད་རག་གི་མེད་ཁོང་ཚོ་གིས་ཡང་ཀི་ལིར་ཀཊ་ལབ་ཐུབ་མི་འདུག་ད་ཡིན་ད་ང་རང་གི་དེ་ལ་ཡིན་ད་རྩིས་ཁྲ་ནང་ལ་ད་རག་གི་རེད་ལབ་ན་ཀི་ལེམ་བྱེད་ཆོག་ཆོག་གི་ད་ཟམ་པ་དང་མ་སོང་བཟོས་ནས་བཞག་ཡོད་ལ། ད་འདི་གཅིག་བྱས་རོགས་ལ། དམིགས་བསལ་གྱི་ད་དེ་ཝེཊ་དང་འདི་ད་འདྲ་བོ་འདྲ་བོ་རེད་ཤག Input Tax Credit་འདི་ང་ཚོ་ལ་བེ་ནི་ཕིཊ་འདི་ལེན་ཆོག་གི་ཡོད་དམ་མེད་མ་ཤེས། ཤེས་དམིགས་བསལ་གྱི་ང་ཚོ་ལ་ཁྱད་པར་གང་ཡང་མཐོང་མི་འདུག་ད་ཡིན་ནའི་ད་མ་གི་ང་ཚོ་ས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 ོ་གི་སྡེ་ཚན་ནང་ལ་ནི་ཟ་ཁང་རེད། མགྲོན་ཁང་རེད། ཨར་ཁང་རེད། འདི་ནང་ལ་འགྲོ་དུས་ཁོང་ཚོ་ད་དྲི་དུས་ཏིས་མ་བདེ་བ་འདྲ་བོ་ཞིག་མི་ཤེས། དམིགས་བསལ་ག་ཁྱད་པར་མི་འདུག་ད་ཡིན་ནའི་བེ་ནི་ཕིཊ་འདི་རྗེས་ལ་རག་གི་ཡོད་དང་རག་གི་མེད་འདི་སྐོར་ལ་གཙང་མ་ཅིག་ཆགས་ཐུབ་ན་རོགས་ལ་འདི་ཕན་ཐོགས་ཡོང་ས་རེད། ད་ད་ལྟ་འདི་དྲི་བ་འདི་ལ་ལན་ཞུ་ཡས་ལ་ད་ལྟ་འདིར་བཞག་ད་ལྟ་གལ་སྲིད་GST་ནང་ལོགས་ལ་དེ་སྔ་གི་ད་ལྟ་སེལ་ཊེག་སི་དང་ད་ཝེཊ་ནང་ལོགས་ལ་དེབ་སྐྱེལ་གནང་ཡོད་ན་འདི་ཚུར་ནམ་བར་འདི་ཚུར་མའི་གྷི་རེཊ་བྱས་ཆོག་ད་ཚུར་བསྒྱུར་ནས་GST་ནམ་བར་ལ་བཟོས་ཡོད་རེད། འདི་བཟོས་དུས་སྐབས་ལ་གལ་སྲིད་འདི་དེབ་སྐྱེལ་གནང་ཡོད་པ་ཡིན་ན། ཨ་ནི་ད་ལྟ་དེ་སྔ་གི་ད་ཅ་ལག་ལྷག་རྒྱུ་འདི་ག་ལ་ད་ཚུར་ད་ཨིན་པུཊ་ཊེག་སི་ད་ཀི་རེ་ཌིཊ་རག་ཡོད་མེད་འདི་སྐད་ཆ་དྲི་དགོས་ར། འདི་ག་རེ་བྱེད་དགོས་ལབ་ན་འདི་ལ་ཀོན་ཌི་ཤན་ཁ་ཤས་ཤིག་ཡོད་རེད། ད་དང་པོ་འདི་ལ་འདི་རེད། ཨིན་པུཊ་ཊེག་སི་ཀི་རེ་ཌིཊ་ལེན་ཡས་ལ། དང་པོ་འདི་ལ་དེ་སྔ་གི་ད་དངོས་ཟོག་ཅིག་ཡོད་ར། ལྷག་པ་སི་ཊོག་ལྷག་བཞག་རྒྱུ་འདི་ག་ལ་འདི་ཚོ་ད་དེ་སྔ་ག་ནས་ཉོས་པ་ཡིན་ན་འདི་ཚོ་ཚང་མ་བིལ་འཛིན་དངོས་ཡོད་ག་ལ་ཁྲལ་རྒྱ་གར་གཞུང་ཝེཊ་ག་ལ་ཁྲལ་སྤྲད་རྒྱུ་ཡིན་པ། ཨ་ནི་CST་ཡིན་ན་CST་ག་ལ་སྤྲད་རྒྱུ་ཡིན་པ་འདི་གཅིག་དགོས་རེད། དེ་ནས་གཉིས་པ་འདི་ལ་བིལ་འདི་ཚོ་ལོ་གཅིག་མ་བརྒལ་བ། ལོ་གཅིག་ལས་མང་བ་ཡིན་ན་ལོ་གཅིག་ལས་རྙིང་བ་ཡིན་ན་རག་གི་མ་རེད། འདི་ལ་ཨིན་པུཊ་ཊེག་སི་ཀི་རེ་ཌིཊ་རག་ཡ་ཡོད་མ་རེད། དེ་ནས་དོན་ཚན་གཉིས་པ་འདི་ལ་ག་རེ་ལབ་ན། འདི་ནང་ལོགས་ལ་ཝེཊ་གི་ད་ལྟ་རི་ཊརན་ཕ་ཡིལ་གནང་ཡས་ཡོད་རེད། ནམ་རྒྱུན་སྙན་ཤོག་ཕུལ་ཡས་ཡོད་རེད། འདི་ཟླ་བ་6་ནང་ལོགས་ལ་སྔོན་ནས་ཕུལ་ཚར་བ། དུས་ཚོད་ཏག་ཏག་ལ་ཕུལ་ཚར་བ་དེ་འདྲ་ཅིག་དགོས་རེད་བ། འདི་ནས་CST་ལ་ཏིས་ཅིག་འདི་ཡོད་རེད། ད་ལྟ་འདི་ལ་ཁོང་ཚོ་གི་CST་ལ་འདི་སེན་ཊྲལ་སེལ་ཊེག་སི་རེད་བ། དེ་སྔ་ཡིན་ན་ད་ལྟ་GST་ཆགས་ཡོད་རེད། སེན་ཊྲལ་སེལ་ཊེག་སི་འདི་གལ་སྲིད་28%ཡ་ད་སྔོན་ནས་སྤྲད་ཡོད་ན་འདི་ལ་60%ཅིག་རྒྱ་གར་གཞུང་ནས་ཨིན་པུཊ་སྤྲད་ཀྱི་རེད། ཀི་རེ་ཌིཊ། དེ་ནས་28%མན་ཆད་ཀྱི་ད་དངོས་ཟོག་སྒང་ལ་ཁྲལ་སྔོན་མ་CST་སྤྲད་ཡོད་ན་འདི་སྒང་ལ་40%ཅིག་ད་དེ་འདྲའི་འགྲོ་གི་རེད། གཞན་པ་འདི་ད་གལ་སྲིད་འདི་ཚང་མ་གཙང་མ་ཡོད་པ་ཡིན་ན་ཨ་ནི་ཨིན་པུཊ་ཊེག་སི་ཀི་རེ་ཌིཊ་རག་ཡ་དེ་རག་ཡ་དེ་ཡིན་པ་རེད་ལགས། དྲི་བ་གཉིས་པ་ཅིག་འདུག་ད་སྤྱི་ཟླ་བདུན་པའི་ཏ་རིག་1་ནས་GST་ཨེབ་ལའི་ཆགས་ཚར་བ་ལ། ད་སྔོན་མ་དང་པོ་ག་རེ་ལབ་པ་ལབ་ན་ཟླ་བ་ནེག་སི་གི་པི་རི་ཝེ་ལིང་མན་ཐི་གི་ད་དཔེ་བཞག་ཇུ་ལའི་གི་ཨོ་གསྟ་གི་ཏ་རིག་10་ནང་ལ་སེལ་སི་གི་ཌི་ཊེལ་སི་བླུགས་ཚར་བ་བྱེད་དགོས་རེད། 15་ནང་ལ་པར་ཆེས་གི་ཌི་ཊེལ་བླུགས་ཚར་བ་བྱེད་དགོས་རེད་ལབ་ཡ་རོ། ད་ཡང་ང་ཚོ་དུས་ཚོད་དེ་ཡོད་མེད་ལྟ་ག་འགྲོ་དུས་ཙམ་ལ་GST་ནང་ལ་ཕར་འཛུལ་ནས་ལྟ་དུས་ཙམ་ལ་སྤྱི་ཟླ་དགུ་པའི་ནང་ལ་ཕར་ཁོང་ཚོ་གིས་པོ་སི་པོན་བྱེད་ཡོད་བཟོ་འདྲ། ད་འདི་མགོ་ཡག་པོ་ཚོས་ཀྱི་མི་འདུག་འདིའི་སྒང་ལ་སློབ་སྟོན་ཡག་པོ་ཅིག་བྱུང་ན་དཔེ་ཕན་ཐོགས་ཡོང་ས་རེད། ང་གཅིག་པོ་མ་རེད། འདི་ཟ་ག་ཡོང་གི་དེ་ཚོ་ཚང་མ་ལ་ཕན་ཐོགས་རེད། གཉིས་ནི་ད་ང་ཚོའི་ཅ་ལག་ཉོ་དུས་ཙམ་ལ་རེ་རེ་གཉིས་གཉིས་ལ་ང་ཚོ་GST་ཡོད་རེད་ལ། 5%བྱས་པ་ཡོད་རེད། 12%བྱས་པ་རེད། 18%བྱས་པ་རེད། 28%བྱས་པ་ཡོད་རེད། འདི་ཚང་མ་ཕྱོགས་བསྡོམས་བྱེད་དུས་ཙམ་བླུགས་དུས་ཙམ་ལ་འདི་ཉི་མ་ཉི་མ་གི་འདི་ང་ཚོས་ཨེག་སེལ་ལ་ཀི་རི་ཨེཊ་བྱས་ནས་བཟོས་བྱས་ཨ་ནི་རྗེས་མ་རི་ཊརན་བྱེད་དུས་ཙམ་ལ་ག་ནི་ཨ་ནི་ཨེག་སེལ་ཐུ་རུ་ལ་ཨབ་ལོཌ་བྱས་དེ་འདྲ་ཡོད་རེད་ཡོད་མ་རེད། དེ་འདྲའི་འདྲ་བོ་ཞིག་ཡོད་པ་འདྲ་ཡིན་ན་ར། དེབ་ཅིག་ལ་མཉམ་པོ་སྤུངས་བླུགས་ལབ་ན་ཟླ་བ་གསུམ་ཙམ་ག་ཅིག་དེབ་ཅིག་ལ་བླུགས་ཐུབ་མ་ར། དེ་ཉི་མ་ཉི་མ་ལ་ང་ལས་ཀ་བྱེད་དུས་ཙམ་ལ་ཉི་མ་ཉི་མ་ཐིགས་པའི་ས་ག་རྒྱ་མཚོ་ལ་ཉི་མ་ཉི་མ་ལ་ཉི་མ་ཆ་མང་པོ་ག་ཚོད་ཡོད་ན་གོ་ང་རྗེས་ལ་ཡག་ག་ལ་ཨེག་སེལ་ནང་ལ་ཀི་རི་ཨེཊ་བྱས་ཚར་བའི་རྗེས་ལ་ང་ལ་དཀའ་ངལ་འཕྲད་ཀྱི་མ་ར་ལ། འོ་འདི་ཡོད་ཕེ་སི་ལི་ཊི་ཡོད་རེད་ཡོད་མ་རེད། འོ་འདི་ཅིག་སློབ་སྦྱོང་གནང་ཐུབ་ན་ཚང་མ་ལ་ཕན་ཐོགས་ཡོང་ས་རེད། ལགས་སོ། ད་དང་པོ་དེ་ལ་འདིར་དོ་དྲི་བ་དེ་ད་ལྟ་GST་གི་སྤྱི་བཏང་ནས་ཨེབ་ལི་ཀེ་བལ་དེ་སྤྱི་ཟླ་བདུན་པའི་ཚེས་1་ནས་འགོ་བཙུགས་ཡོད་རེད། ད་ཡིན་ནའི་ད་ལྟ་དེ་སྙན་ཞུ་འབུལ་སྟངས་ཅིག་ཡོད་ར། དེ་ལ་ཁོང་ཚོ་གིས་ཕར་འགྱངས་གནང་ཡོད་རེད། ད་ལྟ་རི་ཊརན་ཕ་ཡིལ་གནང་ཡོད་ཅིག་ཡོད་ར། འདི་དེ་ད་ལྟ་འདི་རེད། སེབ་ཊེམ་བར་གྱི་ཏ་རིག་5་རེད། དཔེར་ན་ཇུ་ལའི་གི་ནང་ལོགས་ལ་ཅ་ལག་བཙོང་རྒྱུ་དེ་སེབ་ཊེམ་བར་གྱི་ཏ་རིག་5་ལ་པེ་ཤག་དེ་ཌི་པོ་ཟིཊ་བྱས་ཚར་བ་བྱས་མཉམ་དུ་རི་ཊརན་ཕ་ཡིལ་བྱས་ཚར་བ་བྱུང་རེད། དེ་ནས་ཇུ་ལའི་ཨ་ནི་ཨོ་གོསྟ་ག་ཅིག་དེ་སེབ་ཊེམ་བར་གྱི་ཏ་རིག་20་ལ་འདུག་བཟོས་ཤག་ཨ་ནི་དེ་ནས་ཀམ་པོ་ཟི་ཤན་སི་ཀིམ་ནང་ལ་ཡོད་པ་ཡིན་ན། ཨ་ནི་དེ་རྗེས་མ་ད་ཀོ་ཊར་ཇུ་ལའི་ད་ལྟ་ཟླ་གསུམ་གྱི་ཟླ་གསུམ་རྗེས་མའི་གི་ཨ་ནི་དཔེར་ན་ཨོག་ཊོ་བར་ཆགས་འགྲོ་ར། ཨོག་ཊོ་བར་གྱི་ཏ་རིག་18་དེ་ལཱསི་ཌེ་ཊི་ཆགས་འདུག་དེ་གཅིག་རེད། དྲི་བ་དང་པོ་དེ་ར། དེ་ནས་ད་འདི་ཕར་འགྱངས་བྱས་ཡོད་རེད། ད་འདི་གཙོ་བོ་ལབ་ཡ་འདི་ལྟ་བུ་དེ་ད་ཕར་འགྱངས་འདི་ཏན་ཏན་ཕར་འགྱངས་གནང་ཡོད་རེད་ར། དྲི་བ་གཉིས་པ་འདི་རེད་དོ། ད་ལྟ་འདི་རེད། སབ་མི་ཤན་ལབ་ན་ད་ལྟ་ཁོང་ཚོ་གི་ཉིན་རེ་ཉིན་རེ་ད་ཊ་རན་ཛེག་ཤན་མང་པོ་ཞིག་འགྲོ་བསྡད་ཡོད་ར། འདི་ད་ཨོཕ་ལའིན་ལ་ཁོ་འདུག་སྔོན་ནས་འདུག་བྲིས་ཨིན་རྗེས་ལ་ཨོཕ་ཕ་ནས་ཨོན་ལའིན་ཕར་བླུག་ཡས་ཡོད་མེད་འདི་སྐད་ཆ་དྲིས་དོ། འདི་ད་ལྟ་ཡོད་རེད། ད་ལྟ་www.gst.gov.in་ནང་ལ་མནན་པ་ཡིན་ན་ར། འདི་ནང་ལ་ཌའུན་ལོཌ་ལབ་ཡས་ཡོད་ར། ཌའུན་ལོཌ་གི་བ་དེ་ལ་ཨོཕ་ལའིན་ཊུལ་ལབ་ཡས་ཡོད་ར། འདི་མནན་པ་ཡིན་ན་འདི་མཉེན་ཆས་འདི་ནང་ལོགས་ལ་སོ་སོ་སོ་ཉིན་རེ་ཉིན་རེ་ཚང་མ་རྒྱང་ཡས་ཡོད་རེད། འདི་ཚང་མ་རྒྱང་བྱས་ཨོཕ་ལའིན་རྒྱང་བྱས། ད་འདི་ལ་ཨིན་ཊར་ནེཊ་འདི་འདྲ་གས་དགོས་མ་རེད། འདི་ཨོཕ་ལའིན་རྒྱང་བྱས་རྗེས་མ་ད་ལྟ་དངོས་སུ་རྒྱང་འདུག་ག་ལ་འདི་ཕར་ཤར་རྒྱག་ཕར་ཤིབ་བྱས་ཡོད་རེད། ཕར་ཨབ་ལོཌ་བྱས་ཡོད་རེད་ལགས། དེ་འདྲས་ཀྱི་དེ་མཐུན་རྐྱེན་དེ་སྦྱར་བཞག་ཡོད་རེད་ལགས། དྲི་བ་གཉིས་པ་དེ་ད་ལྟ་རྡ་རམ་ས་ལ་མེག་ལོར་གྷན་ཇི་ནས་ཨ་ནི་བློ་བཟང་མཚོ་མོ་ལགས་ཀྱིས་དྲི་བ་ཞིག་འདུག་དེ་གཅིག་གཟིགས་རོགས་གནང་། ཨ་ནི་དྲི་བ་གཉིས་པ་དེ་ད་ང་ཚོ་ཅ་ལག་ཉོ་དུས་ཙམ་པ་ལ་ཨ་ནི་ཅིག་ཚད་འདྲ་བོ་ཅིག་ཡོད་ན་མེད་ན་ཅིག་བྱས། དྲི་བ་གཉིས་པ་དེ་ད་ལྟ་སོ་སོ་གི་ཅ་ལག་ད་ཉོ་དུས་སྐབས་ལ་འདི་ལ་ཚད་གཞི་ཡོད་མེད་ཅེས་ར། ཅ་ལག་ཉོ་ཡས་ལ་ཚད་གཞི་གང་ཡང་ཡོད་མ་རེད། ཅ་ལག་ག་ཚོད་ཉོས་ནའི་སོ་སོ་འགྲིག་གི་རེད། ད་ཡིན་ནའི་ཀེཤ་གི་ཊ་རན་ཛེག་ཤན་ཅིག་ཡོད་ར། ད་འདི་ལ་ལི་མིཊ་ཡོད། ད་འདི་ལ་ཡང་ཏིས་འགྲེལ་བཤད་ཏིས་འདི་ཡག་པོ་བྱས་ནས་འདི་ཞུ་བ་ཡིན་ན་ར། འདི་ལ་ད་ལྟ་ང་ཚོ་གི་ད་ལྟ་དེ་དོ་སྣང་སྤྲད་དེ་GST་དོ་སྣང་སྤྲད་དགོས་ར། ད་ཡིན་ནའི་ང་ཚོ་གི་ཨོ་ཝར་ཨོལ་དོ་སྣང་སྤྲད་དགོས་ཡས་གཙོ་བོ་དེ་ག་རེ་ཆགས་ཡོད་ན་ཨིན་ཀམ་ཊེག་སི་དང་སེལ་ད་GST་འདི་གཉིས་ཀྱི་ཨེཀ་གཉིས་ལོགས་ཀ་རེད། ད་ནི་ཨིན་ཀམ་ཊེག་སི་ནང་ལོགས་ལ་ཡང་ག་རེ་ཟེར་གྱི་ལབ་ན། ཨིན་ཀམ་ཊེག་སི་ནང་ལོགས་ལ་གལ་སྲིད་ཅ་ལག་ད་ཕར་ཚུར་འགྲོ་སོང་བཏང་ཡས་དེ་ཁྲི་1་ལས་བརྒལ་བ་ཡིན་ན་ཀེཤ་སྤྲད་ཆོག་མ་རེད། ཀེཤ་སྤྲད་པ་ཡིན་ན་འདིའི་རིགས་འབབ་ཀྱི་པེ་ཤ་ག་ཚོད་སྤྲད་པ་ཡིན་ན་འདི་ཚང་མ་ཌིས་ཨེ་ལོ་ཝ་བྱེད་ཀྱི་རེད། མིན་ད་འདི་ཚང་མ་འགྲོ་སོང་ཁོངས་གཏོགས་ལ་བརྩི་གི་མ་རེད། ད་དེ་འདི་ལ་དུ་འདིའི་གནད་འགག་ཅིག་བཞག་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་ར། ད་ཡིན་ནའི་སེལ་པར་ཆེས་བྱེད་དུས་སྐབས་ལ་འདི་གི་ལི་མིཊ་ཡོད་མེད་ལབ་དེ་སྐད་ཆ་དྲི་དགོས་ར། དེ་ལ་ལི་མིཊ་གང་ཡང་ཡོད་མ་རེད། ཚད་གཞི་གང་ཡང་ཡོད་མ་རེད་ལགས། ང་ཚོ་GST་སྤྱིར་བཏང་ནས་རྒྱ་གར་གཞུང་གིས་ག་རེ་ལབ་ཡོད་ལབ་ན། ལོ་གཅིག་ལ་ཊརན་ཨོ་ཝར་དེ་འབུམ་20་འོག་ལ་ཡིན་ན་ ཚོང་ཁང་ཚང་མ་གིས་ཊེག་སི་སྤྲད་དགོས་མ་རེད་ལབ་ཡ་ཅིག་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་གནས་སྐབས་རིང་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་ཚོང་ཁང་སྤྱི་བཏང་ནས་ཅ་ལག་ཉོ་དུས་GST་ནམ་བར་ཡིན་གཅིག་མིན་གཅིག་དགོས་འདུག་ལབ་ཀྱི་འདུག་འོ་དེ་ད་མི་ཚང་མ་དོགས་པ། ཨ་ནི་ང་ཚོ་ཊརན་ཨོ་བར་20་བར་ལ་ཡིན་ནའི་GST་ནམ་བར་སླེབས་དགོས་ཡ་ཁག་ཅན་ཡིན་ན་ལབ་ནས། ནང་ཐུགས་རྗེ་གནང་། ལགས་སོ། ད་ལྟ་ཊརན་ཨོ་བར་དེ་གསུང་ཡ་དེ་ད་ལྟ་ད་འདི་ལ་GST་ལ་དབྱེ་བ་གསུམ་འགྲོ་རྒྱུ་རེད། དང་པོ་དེ་ལ་འབུམ་20་གི་མན་ཆད་ཀྱི་ཚོང་བྱེད་ཡོད་ར། ཚོང་འབབ་དེ་ཚོང་རྒྱག་ཡོད་ན། དེ་ལ་ཡིན་གཅིག་མིན་གཅིག་GST་ནང་ལ་དེབ་སྐྱེལ་བྱེད་དགོས་ཡ་ཁྱབ་མ་རེད། GST་གི་རུལ་དེ་ཁོ་རང་ལ་ཁྱབ་དགོས་མ་རེད། དེ་ཡིན་གཅིག་མིན་གཅིག་དེ་ནང་འཛུལ་དགོས་ཡ་ཡོད་མ་རེད། དེ་ནས་གཉིས་པ་དེ་འབུམ་20་ནས་འབུམ་75་བར་དུ། འབུམ་20་ནས་འབུམ་75་བར་དུ། དེ་ནང་ལ་ཡོད་རྒྱུ་དེ་ཚོ་ལ་ཡང་སི་ཀིམ་གཞན་པ་ཡོད་རེད། ཀམ་པོ་ཟི་ཤན་སི་ཀིམ་ལབ་ཡ་ཡོད་རེད། ཡང་ཁྲལ་འབབ་རྡོག་རྡོག་སྤྲད་ཡ་ཡོད་རེད། དེ་ནས་ད་འབུམ་75་ནས་བྱས་ད་ག་ཚོད་བརྒལ་བ་ཡིན་ནའི་དེ་ལ་GST་ད་རེ་གུ་ལར་སི་ཀིམ་དེ་རེད་བ། ད་GST་རང་ནང་ལ་དེབ་སྐྱེལ་གནང་དགོས་རེད། ད་འདི་ལབ་དུས་སྐབས་ལ་ང་ཚོ་བོད་པའི་གི་འབུམ་20་མན་ཆད་དེ་ག་འདྲ་བརྩི་གི་རེད་ལབ་པ་ཡིན་ན། འབུམ་20་མན་ཆད་དེ་མངའ་སྡེ་གཅིག་རང་ལ་ཅ་ལག་བཙོང་ཡས་ཡོད་ར། དེ་བརྩི་གི་རེད། ད་ཉོ་ཡས་དེ་ས་གནས་གཞན་པ་ནས་ཉོ་བ་ཡིན་ནའི་བཙོང་ཡས་དེ་མངའ་སྡེ་གཅིག་རང་ནང་ལ་བཙོང་གི་ཡོད་ན་འདི་འབུམ་20་མན་ཆད་དེ་ག་ཅིག་ད་ཁེ་ཕན་དེ་རག་གི་རེད། ད་སོ་སོ་GST་དེ་དེབ་སྐྱེལ་བྱེད་དགོས། ཡིན་གཅིག་མིན་གཅིག་བྱེད་དགོས་ཡས་གལ་ཡོད་མ་རེད། ད་ཡིན་ནའི་ག་རེ་ལབ་ན། ད་ང་ཚོ་ད་ལྟ་ཊ་རན་སི་པོར་ཊེ་ཤན་གྱི་ཅིག་སྐད་ཆ་ཞིག་སླེབས་ཀྱི་འདུག་ད་དེ་ད་རེས་ཕལ་ཆེར་ད་རེས་ད་ལྟ་རྒྱ་གར་གྱི་ད་ལྟ་དཔལ་འབྱོར་བཀའ་བློན་གྱིས་ད་རེས་ཕལ་ཆེར་གསལ་བསྒྲགས་གནང་འདུག་བ། ད་ལྟ་ཁོང་ཚོས་GST་ཀའུན་སིལ་ཚོགས་འདུག་ད་དེ་ན་E-way bill་ལབ་ཡ་ཅིག་ཡོད། ད་ལམ་ཁ་ནས་སླེབས་པ་ཡིན་ན་ད་དེ་ཅ་ལག་གོང་ཚད་ག་ཚོད་ག་ལ་ད་དེ་ཁོ་དེ་བྱེད་དགོས། དེབ་སྐྱེལ་བྱེད་དགོས་ཡོད་མེད་ཅིག་ཡོད་ར། དེ་ཁོ་ད་རེས་ཐག་ཆོད་ཀྱི་རེད་ར། ད་དེ་ད་ལྟ་དམིགས་བསལ་ད་ལྟ་དེ་གསལ་པོ་གལ་ཆེ་ཡོད་མ་རེད། ད་འོ་དེ་འདྲ་རེད། ད་ཡིན་ནའི་ཡིན་གཅིག་མིན་གཅིག་ད་ལྟ་འབུམ་20་མན་ཆད་ཡིན་པ་ཡིན་ན་མངའ་སྡེ་གཅིག་རང་ནང་ལོགས་ཚོང་རྒྱག་ཡོད་ན། ཉོ་ཡས་དེ་མངའ་སྡེ་གཞན་པ་ནས་ཉོས། བཙོང་ཡས་དེ་མངའ་སྡེ་གཅིག་རང་ནང་བཙོང་དགོས་ན། འདི་ལ་གལ་དམིགས་བསལ་དེབ་སྐྱེལ་བྱེད་དགོས་ཡ་གལ་ཡོད་མ་རེད། ལགས་འོང་། སྤྱི་བཏང་ནས་འདིར་བཞག་ང་ཚོ་ཟ་ཁང་ནང་ལ་མང་ཆེ་ལ་ཀོན་ཕིའུ་ཤན་འདྲ་པོ་ཞིག་འདུག་རེད་བ། ད་ཅིག་ཊརན་ཨོ་ཝར་འབུམ་20་ཡིན་ན་ཨ་ནི་ལམ་སང་ཁོ་ཚོ་འགྲོ་དགོས་ཡོད་ན། GST་དེ་རེ་ཇི་སི་ཊར་བྱེད་དགོས་ཡོད་ན་མེད་ན་ལ་འདི་ཚང་མ་ལ་འདི་བསམ་ཚུལ་དེ་འགྲོ་འགྲོ་གི་འདུག་རེད་བ། ཨ་ནི་འདི་སྒང་ལ་མི་ཌི་ཡ་ནང་ལ་མང་པོ་ཞིག་འདི་བྱེད་ཀྱི་འདུག་དེང་སང་འབུམ་20་ནས་75་འདྲ་བོ་དང་ཨེ་འདྲ་ཡིན་ན་ཨ་ནི་ཁ་ཤས་ལ་ན་5%་མ་གཏོགས་སྤྲད་ཡོད་མ་རེད། ཨ་ནི་དེའི་ཐོག་ལ་ང་ཚོས་ད་ཟ་ཁང་ལ་བ་ད་ཚོང་པ་མང་ཆེ་འདྲ་བོ་ཞིག་ཡིན་གྱི་རེད། ཕལ་ཆེར་དེ་ཚོ་ཚང་མ་ལ་འདི་ཀོན་ཕིའུ་ཤན་ཅིག་འདུག་ད་དེ་ཕལ་ཆེར་གསལ་པོ་ཆགས་ན་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡག་པོ་ཕན་གྱི་རེད་བསམ་གྱི་འདུག་ངའི་བསམ་པར། ཐུགས་རྗེ་གནང་། ལགས་སོ། ད་ལྟ་ངས་གོང་དུ་ཅིག་ཞུས་སོང་། ད་ལྟ་འདི་ནང་ལ་འདི་རེད་ཤག་ད་ལྟ་འབུམ་20་གི་ཚད་གཞི་ཞིག་འདུག་འདི་ཡང་འདིར་ད་ཧི་མ་ཅལ་ཡིན་ན་འབུམ་10་རེད། ཨ་ནི་ཧི་མ་ཅལ་དང་ད་ལྟ་བྱང་ཤར་ཁུལ་གྱི་མངའ་སྡེ་ཁ་ཤས་ཤིག་ཡོད། འདི་ནང་ལོགས་ཡིན་ན་འབུམ་10་རེད། དེ་མིན་མངའ་སྡེ་གཞན་པ་དེ་ཚོ་ལ་མངའ་སྡེ་ཆེ་ཆེ་དེ་ཚོ་ལ་འབུམ་20་རེད། ད་འདི་འདྲ་བོ་ཀམ་པོ་ཟི་ཤན་སི་ཀིམ་འདི་ག་རེ་ལབ་ན། ཀམ་པོ་ཟི་ཤན་སི་ཀིམ་འདི་འབུམ་20་ནས་ཧི་མ་ཅལ་འདྲ་བོ་ཡིན་ན་འབུམ་50་རེད། འབུམ་50་བར་དུ་ད་ཀམ་པོ་ཟི་ཤན་སི་ཀིམ་འདི་སུ་ལ་རག་གི་རེད་ལབ་ན། ཅ་ལག་བཙོང་མཁན། ཨ་ནི་འདི་ནས་སར་བིས་ནང་ལོགས་ལ་རེ་སི་ཊོ་རེན་མ་གཞི་གཞན་པ་ལ་རག་མ་རེད། འདི་གཉིས་རེད་ར། དེ་ནས་ད་འདི་ཚོ་ལ་ཁོ་ཚོ་ཀམ་པོ་ཟི་ཤན་སི་ཀིམ་ནང་ལ་ག་འདྲ་རེད་ལབ་ན། ཀམ་པོ་ཟི་ཤན་སི་ཀིམ་འདི་གཞན་པ་གང་ཡང་མ་རེད། ཀམ་པོ་ཟི་ཤན་སི་ཀིམ་འདི་GST་ནང་ལ་དེབ་སྐྱེལ་བྱས་ཡོད་རེད། ཀམ་པོ་ཟི་ཤན་སི་ཀིམ་ནང་འཛུལ་ཡས་ལ་དེབ་སྐྱེལ་གནང་དགོས་རེད། དེབ་སྐྱེལ་གནང་དུས་GST་གི་ནམ་བར་རག་གི་རེད། འདི་ལབ་དུས་ག་ལ། ད་རྗེས་མ་ཀམ་པོ་ཟི་ཤན་སི་ཀིམ་ག་དུས་སོ་སོ་གིས་ད་རྗེས་མ་མི་ལ་བཙོང་དུས་ག་ལ། འདི་ལ་ཊེག་སི་ཨིན་ཝོའི་སི་མི་རྩ་ནས་ཁྲལ་བསྡུ་ཡ་ཡོད་མ་རེད། ཀ་སི་ཊ་མར་རྩ་ནས་ཁྲལ་བཅག་ཡ་ཡོད་མ་རེད། འདི་ཁོང་ཚོ་གི་བིལ་འདི་ག་རེ་བཟོ་དགོས་ལབ་ན། བིལ་ཨོཕ་སབ་ལའི་ལབ་ཀྱི་རེད། བིལ་ཨོཕ་སབ་ལའི་ནང་ལོགས་ལ་ག་རེ་བྱས་ན། ཨོ་ཝར་ཨོལ་ཅ་ལག་དེ་གི་གོང་ཚད་མ་གཞི་གཞན་པ་དེ་འདྲའི་ཁྲལ་ལོགས་ཀ་རྒྱག་ཡ་དེ་འདྲ་ཡོད་མ་རེད། ཁྲལ་ཕུལ་ས་ཡ་གང་ཡང་ཡོད་མ་རེད། ག་ཚོད་ན་འདི་ལ་ཁྲལ་ག་འདྲ་སྤྲད་དགོས་ལབ་ན། ད་ལྟ་དོ་བདག་ཀམ་པོ་ཟི་ཤན་སི་ཀིམ་ནང་སུ་འཛུལ་བ་ཡིན་ན་འདི་གི་ལོ་གཅིག་གི་ཊརན་ཨོ་ཝར་བྱེད་ར། ཊརན་ཨོ་ཝར་འདི་གི་བརྒྱ་ཆ་གཏན་འབེབས་བྱེད། དཔེར་ན་ཚོང་པ་འདྲ་བོ་ཡིན་པ་ཡིན་ན། བརྒྱ་ཆ་1་རེད། དེ་ནས་དངོས་ཟོག་བཟོ་མཁན་མེ་ནུ་ཕེག་ཅར་དེ་འདྲ་བྱེད་ཀྱི་ཡོད་ན་བརྒྱ་ཆ། ཅ་ལག་བཟོ་མཁན་དེ་འདྲ་ཡིན་ན་བརྒྱ་ཆ་2་བྱེད་ར། ཨ་ནི་དེ་ནས་ཟ་ཁང་དེ་འདྲ་ཡིན་པ་ན་ད་འདི་སར་བིས་ནང་ལ་ཟ་ཁང་མ་བཙུགས་ཡོད་མ་རེད། ཀམ་པོ་ཟི་ཤན་སི་ཀིམ་གཞན་པ་ལེན་ཆོག་མ་རེད། སར་བིས་སུ་གང་ཅར་ཊར་ཨེ་ཀའུན་ཊེན་ཊ་ཡིན་པ་ཡིན་ནའི་ད་ཝ་ཀིལ་ད་ག་རེ་ཡིན་པ་ཡིན་ནའི་ཁོང་ཚོ་གིས་འདི་བྱེད་ཆོག་མ་རེད། ད་འདི་ལབ་དུས་ཟ་ཁང་གི་འབབ་འདི་བརྒྱ་ཆ་5་རེད། ད་འདི་ཚོ་བརྒྱ་ཆ་འདི་ལྔ་འདི་ད་ལྟ་ཀ་སི་ཊ་མར་ག་ལ་ད་དོ་བདག་ད་ཚོང་པ་ཚོང་ཅ་ལག་ཉོ་མཁན་ད་ཟ་ཁང་ནང་ཡོང་མཁན་འདི་ཚོ་ཙམ་བསྡུ་ཡ་ཡོད་མ་རེད། འདི་ཁོ་རང་རང་གི་ད་ཡོང་འབབ་བྱེད་ར། སེལ་ཊརན་ཨོ་ཝར་བྱེད་ར། འདི་སྒང་ལ་བརྒྱ་ཆ་ད་ལྟ་ངས་འདི་སྔོན་ལ་ཞུས་སོང་། འདི་གཏན་འབེབས་བྱེད་པ་འགྲོ་ནི་ད་ཟླ་གསུམ་ཟླ་གསུམ་ལ་སྙན་ཞུ་ཕུལ་དུས་ག་ལ་མཉམ་དུ་ནི་དེ་རང་ནི་འབབ་ཁྲལ་དེ་མཉམ་དུ་ཕུལ་ཡས་ལམ་ཁ་ཅིག་བཟོས་ཤོག་ད་འདི་ཀམ་པོ་ཟི་ཤན་སི་ཀིམ་ལ་ཅིག་ག་རེ་ཡོད་ལབ་ན། སྙན་ཞུ་ཕུལ་ཡས་འདི་ལོ་གཅིག་ལ་ཀོ་ཊར་རེ་རེ་ལ་ཐེངས་མ་གཅིག་གཅིག་མ་ཕུལ་དགོས་མ་རེད། ཟླ་གསུམ་ཟླ་གསུམ་རེ་རེ་ལ་སྙན་ཞུ་རེ་རེ་ཕུལ་དགོས་རེད། ལོ་གཅིག་ལ་གཅིག་བྱས། དེ་ནས་ཊོ་ཊལ་འདི་ལྔ་ཕུལ་དགོས་རེད། ད་དེ་མིན་གཞན་པ་ཡིན་པ་ཡིན་ན་ཡང་ཁོ་གསུམ་37་འགྲོ་དེ་ཡང་མིན་ན་13་འགྲོ་དེ་ད་འདྲ་མི་འདྲ་ཡོད་ར་དབྱེ་བ། འོ་དེ་ཀམ་པོ་ཟི་ཤན་སི་ཀིམ་ལ་ད་འོ་དེ་རེད། ཀམ་པོ་ཟི་ཤན་སི་ཀིམ་ལ་ད་ཁེ་ཕན་འགྲོ་དུ་མ་སོང་ག་རེ་ཡོད་རེད་ལབ་པ་ཡིན་ན། ཀམ་པོ་ཟི་ཤན་སི་ཀིམ་ནང་འཛུལ་བ་ཡིན་ན། ད་ནམ་རྒྱུན་ན་ཊེག་སི་ཨིན་པུཊ་དང་ཨའུཊ་པུཊ་འདི་ཚོ་ཚང་མ་ཀལ་ཀུ་ལེཊ་བྱེད་དགོས་ར། འདི་ཚང་མ་གལ་རྙོག་དྲ་ཡོད་མ་རེད། འདི་ཚང་མ་ཀལ་ཀུ་ལེཊ་བྱེད་དགོས་ཡོད་མ་རེད། ད་སོ་སོ་ཅ་ལག་ག་ཚོད་ཉོས་ཡོད་ན་འདི་ཉོས་རྒྱུ་འདི་འདི་ཐོ་ཉར་རེ་རེད། ག་ཚོད་བཙོང་གི་ཡོད་མེད་འདི་ཐོ་ཉར་རེ་རེད། ད་འདི་ནས་གཅིག་ག་རེ་ཡོད་ལབ་ན་ཀམ་པོ་སི་ཤན་སི་ཀིམ་ནང་ལོགས་ལ་གལ་སྲིད་ཨན་རི་ཇིས་ཊར་ཌི་ལར་ཇི་ཨེསི་ཊི་ནམ་བར་མེད་མཁན་རྩ་ཉོས་པ་ཡིན་ན་འདི་གི་པེ་ཤག་འདི་ཁྲལ་གྱི་འབབ་ཁོང་ཚོ་སྤྲད་ཡོད་མ་རེད། དེ་གི་སོ་སོ་རང་གིས་སྤྲད་དགོས་ཀྱི་རེད། གང་ཟེར་ན་ཨན་རི་ཇིས་ཊར་ཕར་ཕྱོགས་དེ་ཨན་རི་ཇིས་ཊར་ཡིན་དུས་ངས་ད་ལྟ་སྔོན་ནས་ཞུས་སོང་། ཀམ་པོ་སི་ཤན་སི་ཀིམ་ནང་སླེབས་དུས་ག་ལ་སོ་སོ་རི་ཇིས་ཊར་ཌི་ལར་ཆགས་ཚར། དེ་ཆགས་ཚར་དུས་ཁོ་རང་གིས་སྤྲད་མ་སྤྲད་གི་དེ་ད་ཀམ་པོ་སི་ཤན་སུ་ཉོ་གི་ཡོད་ན་དེ་ག་རང་གིས་སྤྲད་དགོས་ཆགས་ཀྱི་རེད། ལགས་འོང་། དེ་འདྲ་ཅིག་རེད། ལགས་འོང་། འདི་དྲི་བ་ད་ལྟ་དྲི་བ་རྗེས་མ་དེ་ད་ལྟ་མེག་ལོར་གངས་ཅན་རྡ་ས་ནས་ཚོང་པ་མགོན་པོ་དབང་ཕྱུག་ལགས་ནས་རེད་ཤག་དེ་གཅིག་ཟེར་རོགས་གནང་། དང་པོ་དེ་ཇི་ཨེསི་ཊི་ཟེར་ན་ག་རེ་རེད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་རེད། ཨ་ནི་དེ་དང་ཇི་ཨེསི་ཊི་དང་སི་ཨེསི་ཊི་བར་ལ་ཁྱད་པར་ག་རེ་ཡོད་པ་དེ་འདྲ་ཅིག་ཨ་ནི་མར་ཤེས་རྟོགས་བྱེད་དགོས་ཀྱི་འདུག་ད་ད་ལྟ་དྲི་བ་དང་པོ་འདིར་འདུག་བ། ད་ལྟ་ཇི་ཨེསི་ཊི་དང་སི་ཨེསི་ཊི་བར་དུ་ཁྱད་པར་ག་རེ་རེད། ཇི་ཨེསི་ཊི་ལབ་ཡ་དེ་ད་ལྟ་འདི་རེད། Goods and Service Tax། ད་ཉེ་ཆར་ཁྲིམས་གཞི་གསར་པ་དེ་རེད། སི་ཨེསི་ཊི་ལབ་ཡ་དེ་Central Sale Tax ལབ་ཀྱི་ཡོད་རེད། དེ་སྔ་ཡིན་ན་ད་མངའ་སྡེ་ནས་གཅིག་དང་དབུས་གཞུང་ནས་གཅིག་བསྡུ་ཡ་ཅིག་ཡོད་རེད། དབུས་གཞུང་ནས་བསྡུ་ཡ་ཅིག་ཡོད་རེད། ད་སི་ཊེཊ་གཉིས་བར་ལ་ཁྲལ་རྒྱག་ཡ་ཅིག་ཡོད་རེད། འདི་ལ་སི་ཨེསི་ཊི་ལབ་ཀྱི་རེད། ད་ད་ལྟ་སི་ཨེསི་ཊི་ད་ལྟ་ཆ་ཚང་མེད་པ་ཆགས་ཡོད་མ་རེད། ད་ད་ལྟ་ཁ་ཤས་ཅིག་པེ་ཊོ་ལི་ཡམ་གྱི་པྲོ་ཌག་ཁ་ཤས་ཅིག་ལ་ད་ལྟ་ཇི་ཨེསི་ཊི་ནང་ལོགས་བླུགས་ཡོད་མ་རེད། ད་དེ་ཚོ་ལ་སི་ཨེསི་ཊི་རང་འཇགས་བསྡད་ཀྱི་རེད། གཞན་པ་སི་ཨེསི་ཊི་ཇི་ཨེསི་ཊི་བར་དུ་ཁྱད་པར་དེ་ད་དེ་ག་རང་རེད། ཇི་ཨེསི་ཊི་ལབ་ན་ཁྲིམས་གཞི་གསར་པ་རེད། སི་ཨེསི་ཊི་ལབ་ཡ་དེ་སྔོན་མ་མངའ་སྡེ་གཉིས་བར་དུ་དེ་སྔ་ཇི་ཨེསི་ཊི་མ་སླེབས་སྔོན་ལ་ད་ལྟ་མངའ་སྡེ་ནང་ལོགས་ལ་ཚོང་རྒྱག་ཡོད་ན་ཝེཊ་རྒྱག་དགོས་རེད། ཨ་ནི་འདི་ནས་སི་ཊེཊ་མངའ་སྡེ་གཉིས་ནང་ལོགས་ལ་ཕར་ཚུར་ཚོང་རྒྱག་ཡོད་ན་དེ་ལ་སི་ཨེསི་ཊི་རྒྱག་དགོས་རེད། ད་འོ་དེ་ཁྱད་པར་དེ་འདི་རེད། དེ་ནས་ང་ཚོས་ད་ལྟ་སྡེ་ཚན་ཀམ་པོ་སི་ཤན་ཁོངས་ལ་ལེན་པ་ཡིན་ན་ཨ་ནི་ང་ཚོས་ཀྱི་ད་ལྟ་དེ་གཅིག་གི་འཛིན་བཟོ་སྟངས་སྐོར་ལ་ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདི་གཅིག་ད་འཛིན་ཟེར་དུས་ཙམ་པ་ངས་ད་ཕར་ད་ང་ཚོའི་ཚོང་ཁང་ནས་མར་ཅིག་དེ་ཚོང་ཟོག་ཉོ་མཁན་ལ་ད་ཕར་འཛིན་སྤྲད་དགོས་ཀྱི་ཡོད་རེད། འདི་གི་འཛིན་འགྲོ་བཟོ་སྟངས་དང་འདི་འགྲོ་སྟངས་འདྲ་པོ་ག་འདྲས་ཡིན། ད་ལྟ་དེ་ཀམ་པོ་སི་ཤན་སི་ཀིམ་གྱི་ནང་ལོགས་འཛིན་བཟོ་སྟངས་ཡོད་ར། ད་འཛིན་འདི་ལ་སྤྱིར་བཏང་ནས་ཊརམ་དེ་Bill of Supply ལབ་ཀྱི་རེད། Bill of Supply ལབ། ད་གཞན་པ་དེ་གལ་སྲིད་དེབ་སྐྱེལ་ནང་ལོགས་དངོས་སུ་ད་ལྟ་དེ་ཇི་ཨེསི་ཊི་ད་ལྟ་རེ་གུ་ལར་ཡིན་པ་ཡིན་ན་འདི་ལ་ག་ལབ་ན་ཊེག་སི་ཨིན་ཝོའི་སི་ལབ་ཀྱི་འདུག་ད་འདི་ལ་ཁྲལ་རྒྱག་ནས་ཅ་ལག་འདི་ག་ལ་ཁྲལ་རྒྱག་པར་ལོགས་ཀ་ཅ་ལག་འདི་སྒང་འདི་ལ་ཊོ་ཊལ་ད་བསྡོམས་འབོར་ཅིག་སླེབས་ཀྱི་རེད་བ། འདི་གི་བར་དེ་ལ་ནི་ཅ་ལག་འདི་གོང་ཚད་འདི་སྒང་ལ་ནི་ཁྲལ་ག་ཚོད་ཕུལ། སི་ཇི་ཨེསི་ཊི་ཡིན་ན་རེད། ཨེསི་ཇི་ཨེསི་ཊི་ག་ཚོད་ཕུལ་ཡིན་ན། ཨའི་ཇི་ཨེསི་ཊི་ག་ཚོད་ཕུལ་དགོས་ན་དེ་རེཊ་དེ་གཏན་འབེབས་གནང་དགོས་རེད། བིལ་རྩིས་ནང་ལོགས། ད་ད་ལྟ་ཀམ་པོ་སི་ཤན་སི་ཀིམ་ནང་ལོགས་ལ་ཁྲལ་རྒྱག་ཡ་དེ་ཁྱོན་ནས་ཡོད་མ་རེད། གང་ཟེར་ཁྲལ་དེ་ཕུལ་ས་ཡོད་མ་རེད། གང་ཟེར་དེ་ཁྲལ་ཕུལ་དགོས་ཡོད་མ་རེད། གང་ཀམ་པོ་སི་ཤན་སི་ཀིམ་ལ་སོ་སོ་གི་ཊརན་ཨོ་ཝར་དེ་ག་ལ་ཁྲལ་ཕུལ་ཡ་ཅིག་མ་ཤེས་ར་བ། མི་རྩ་ནས་བསྡུས་ནས་ཕུལ་ཡ་དེ་ལམ་ཁ་ཡོད་མ་རེད། དེ་ལབ་དུས་ག་ལ་ད་ལྟ་བིལ་བཟོས་པ་ཡིན་ན་inclusive of all the taxes། ད་ཊེག་སི་ཚང་མ་བསྡོམས་ནས་རྡོག་རྡོག་བྱས། གང་ཟེར་ན་ཀམ་པོ་སི་ཤན་སི་ཀིམ་འདི་ནང་ལོགས་འཛུལ་མཁན་དེ་ཚོ་གིས་སྔོན་ནས་མི་རྩ་ནས་ཉོ་གི་ཡོད་ར། ཉོ་དུས་ག་ལ་ཁྲལ་སྤྲད་ཡོད་ར། གང་ཟེར་དེ་ལ་ཅ་ལག་དེ་ལ་ཁྲལ་ཕོག་ཚར་བའི་སྒང་དེ་ལ་ཁོང་ཚོ་གིས་ད་བིལ་བཟོ་ཡས་ཡོད་ར། ད་རྡོག་རྡོག་བྱས་བིལ་འདི་ད་དབྱེ་བ་ག་རེ་ཅིག་ལབ་ན། རྡོག་རྡོག་འགྲོ་ཞུ་བ་ཡིན་ན། ཀམ་པོ་སི་ཤན་སི་ཀིམ་སྒང་ལ་ཁྲལ་ལོགས་སུ་ལོགས་ཀ་དབྱེ་བ་བཅད་ཡོད་མ་རེད། ལོགས་ཀ་རྒྱག་ཡ་ཡོད་མ་རེད། ཁྲལ་འདི་ཨོ་ཝར་ཨོལ་ཁྲལ་མཉམ་དུ་ཚུད་བྱས་རྡོག་རྡོག་ཅིག་རྒྱག་ཡ་མ་གཞི་ལོགས་ཀ་རྒྱག་ཡ་ཡོད་མ་རེད་ལགས། དེ་ནས་ད་ང་ཚོ་ད་ལོ་མང་པོའི་སྔོན་ལ་ཚོང་ཟོག་དེ་འདྲའི་ལྷག་འཕྲོས་མང་པོ་བྱོས། ད་ཊརམ་ཞུས་པ་ནི་སི་ཊོག་ཨོལ་ཌི་སི་ཊོག་ཞུ་བ་རེད། དེ་ཚོ་གི་ཨ་ནི་ད་ཇི་ཨེསི་ཊི་ནང་ལ་ག་འདྲས་སེ་ཕ་གིར་བེད་སྤྱོད་བཏང་དགོས་ཀྱི་ཡོད། འདིའི་སྐོར་ལ་གསལ་བཤད་ཅིག་དགོས་འདུག་ད་ལྟ་དེ་དངོས་ཟོག་རྙིང་པ་ལྷག་རྒྱུ་ཅིག་ཡོད་ར། འདི་ད་ལྟ་གལ་སྲིད་ད་ཀམ་པོ་སི་ཤན་སི་ཀིམ་ནང་འཛུལ་མཁན་ཡིན་པ་ཡིན་ན། ད་དེ་སྔ་དེ་དངོས་ཟོག་འདི་ག་ལ་སི་ཨེསི་ཊི་སྤྲད་རྒྱུ་ཡིན་པ་ཡིན་ན་འདི་ཁྱོན་ནས་འགྲོ་གི་མ་རེད། གང་ཟེར་ཀམ་པོ་སི་ཤན་སི་ཀིམ་ནང་འདི་ཨེབ་ལི་ཀེ་བལ་ཆགས་ཀྱི་མ་རེད། ད་གལ་སྲིད་སྔོན་ནས་ཝེཊ་ནང་ལོགས་ལ་སྤྲད་ཡོད་ན་འདི་ད་ལྟ་ང་ཚོ་གི་ཅ་ལག་འདི་བཙོང་དུས་ག་ལ་འདི་ཀམ་པོ་སི་ཤན་སི་ཀིམ་ནང་འགྲོ་གི་རེད། ད་སི་ཨེསི་ཊི་ག་ལ་ཅ་ལག་ཉོས་པ་ན་དེ་སྔ་སི་ཊེཊ་གཞན་པ་ཅིག་ནས་ཉོས་ཡོད་ན་ར་འདི་འགྲོ་གི་མ་རེད་ལགས། དེ་ནས་ང་ཚོའི་གི་ད་ལྟ་ཚོང་ཟོག་འདི་ཚོང་འདི་བཅའ་བཞག་པ་འདི་དེའི་གི་ནང་ལ་ད་ཅིག་གི་ད་ལྟ་ང་ཚོ་ཚོང་གི་ད་ཅིག་ཟླ་བ་གསུམ་གསུམ་ལ་ཡ་ད་ད་ལྟ་ཅིག་ཁོ་ཚོ་ལ་སྙན་ཞུ་རེ་རེ་ད་གནས་སྟངས་རེ་རེ་ཡ་ཕུལ་དགོས་འདུག་ད་ཨིན་ཇི་ཚིག་ཞུས་པ་ན་quarterly report ཟེར་གྱི་འགྲོ་དགོས་ཀྱི་འདུག་ཨ་ནི་དེ་འགྲོ་དགོས་བྱས། ཨ་ནི་ལོ་གཅིག་གི་ནང་ལ་ད་ང་ཚོ་ཐེངས་པ་བཞི་ཕུལ་དགོས་ཀྱི་རེད། ཐེངས་པ་བཞི་ཀོ་ཊར་བཞི་གི་ཕུལ། ཨ་ནི་དེ་ནས་final assessment ལབ་ནས་གཅིག་ཕུལ་དགོས་ཀྱི་འདུག་ཨ་ནི་དེ་གས་ཕུལ་དུས་ཙམ་པ་ལ་ད་ལྟ་ང་ཚོའི་ཚོང་ཟོག་ད་ལོ་གཅིག་གི་ནང་ལ་ཚོང་ཟོག་སྐོར་ར་བརྒྱབ་བཞག་པའི་གི་དངུལ་འབབ་དེ་ད་ དང་ཨ་ནི་ཨིན་ཀམ་ཊེག་སི་གི་གཉིས་བར་ལ་ཡང་འབྲེལ་བ་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་འདི་གཅིག་གནད་འགག་གལ་ཆེན་པོ་གཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟ་དེ་སྙན་ཤོག་ཕུལ་ཡས་ཅིག་ཡོད་ར། ཀམ་པོ་སི་ཤན་སི་ཀིམ་ནང་ལ་སྙན་ཤོག་ཕུལ་ཡས་དེ་ལོ་གཅིག་ལ་ཀོ་ཊར་རེ་རེ་ལ་ཐེངས་མ་རེ་རེ་ཕུལ། ཟླ་གསུམ་རེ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 ། དཔེར་ན་སྤྱི་ཟླ་བཞི་པ་ལྔ་པ་དྲུག་པ་དེ་ནི་བདུན་པ་གི་ཏ་རིག་18་གོང་ལ་ཕུལ་ཚར་ཆོག་རེད། ཨ་ནི་ཁྲལ་དང་མཉམ་དུ་ཕུལ་ཚང་མ་ཚར་ཆོག་ར། དེ་ནས་ཨ་ནི་ལོ་གཅིག་ལ་ཨ་ནི་ཐེངས་མ་གཅིག་ཕུལ་དགོས་རེད། འདི་ལབ་དུས་སྐབས་ལ་ཟླ་གསུམ་རེ་རེ་ལ་ཐེངས་མ་རེ་རེ་བྱས། ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་ལབ་དུས་སྐབས་ལ་སྙན་ཤོག་བཞི་ལྔ་ཕུལ་དགོས་རེད་ལགས་འོང་། འདི་གཅིག་བྱས་ར། དེ་ནས་ད་ཀམ་པོ་སི་ཤན་སི་ཀིམ་ནང་ལ་འཛུལ་དུས་སྐབས་ལ་ད་ཀམ་པོ་སི་ཤན་སི་ཀིམ་ཡིན་ནའི་རེད། ག་བ་ཡིན་ནའི་ད་དེབ་སྐྱེལ་ག་བ་གནང་ཡོད། ག་འདི་བ་ལ་དེབ་སྐྱེལ་ཞུས་ཡོད་ནའི་ར། ད་གཙོ་བོ་དེ་ག་རེ་ལབ་ན་ད་ལྟ་དེ་དྲི་བ་བསྐུར་ཡས་དེ་ད་འདི་རེད་བ། ཨིན་ཀམ་ཊེག་སི་དང་ད་ལྟ་འབབ་ཁྲལ་གྱི་ཁྲལ་དང་ཨ་ནི་GST་བར་ལ་དེ་གཉིས་བར་ལ་ག་འདྲས་སྡོམ་རྒྱག་གི་རེད་ལབ་ཡས་དེ་རེད་དོ། དེ་ག་འདྲས་ལབ་པ་ཡིན་ན། ད་ལྟ་ཨིན་ཀམ་ཊེག་སི་གི་སྐོར་ཡས་དེ་སྤྱིར་བཏང་ནི་ད་ལྟ་ཡོང་འབབ་ཀྱི་ཁྲལ་ལ་དབྱེ་བ་དེ་ཁོ་ལོགས་ཀ་འགྲོ་གི་ཡོད་རེད། དབྱེ་བ་ལྔ་འགྲོ་གི་ཡོད་རེད། ད་དཔེར་ན་དང་པོ་དེ་སོ་སོ་གླ་ཕོགས་ཀྱི་ད་ལྟ་ཕོགས་རག་ཡས་ཀྱི་ད་གླ་ཆ་ཅིག་ཡོད་ར། དེ་ཨིན་ཀམ་ཅིག་བརྩི་གི་རེད། དེ་ནས་གཉིས་པ་དེ་ལ་income from house property། ད་དཔེར་ན་སོ་སོ་ཁང་པ་འདྲ་བོ་ཡོད་ན་ཁང་པ་དེ་ལ་ཁང་གླ་རག་ཡོད་རེད་བ། དེ་ཁང་གླ་གཅིག་བརྩི་གི་རེད། དེ་ནས་income from capital gain། དེ་ནས་དངོས་ཟོག་དཔེར་ན་ད་དངོས་ཟོག་ལབ་པ་ཡིན་ན་ད་དཔེར་ན་ཁང་པ་དེ་འདྲ་ཡར་བཙོང་ཉོས་བཙོང་ཉོས་བཙོང་བྱས་ཡོད་ར། ད་ཚོང་ཆེན་པོ་རྒྱག་མཁན་དེ་ཚོ་capital gain ལབ་ཀྱི་རེད། དེ་ནས་འདི་རྗེས་ལ་income from business དང་ཨ་ནི་profession། ད་ཚོང་རྒྱག་མཁན་རེ་ཡིན་པ་རེད། ཡིན་ནའི་ཁེ་ལས་པ་དེ་འདྲ་ཡང་དེ་འདྲ་ཞབས་ཞུ་བྱས་ནས་ཡང་པེ་ཤ་བཟོ་མཁན་དེ་འདྲ་ཡོད་ར། དེ་ཚོ་ལ་གཅིག་དེ་ནས་འདི་གང་ཟག་ལ་འདི་གཉིས་ཀྱི་གཞི་དེ་ལ་མ་ཚུད་མཁན་ཚང་མ་ལ་income from other source ལབ། ད་འདི་ལ་example ཡག་ཤོས་དེ་ང་ཚོ་FD་གི bank interest ཡོད་ར། འོ་དེ་བརྩི་གི་རེད། འདི་གཅིག་overall ཡོང་འབབ་ཀྱི་ཁྲལ་སྐོར་སྟངས་ཡོད་ར། འདི་དེ་རེད། ད་ང་ཚོ་གི་ཚོང་རྒྱག་དུས་སྐབས་ལ་ཚོང་རྒྱག་དུས་སྐབས་ལ་ད་ཚོང་འདི་ལ་དཔག་པའི་འབྲེལ་བ་ཡོད་རྒྱུ་ད་འགྲོ་སོང་ག་རེ་ག་རེ་འགྲོ་གི་ཡོད་ན་འདི་ཕར་འཐེན། ཨ་ནི་འདི་ལ་དཔག་པའི་སོང་ད་ཚོང་ག་ཚོད་གྱོང་ག་ཚོད་སླེབས་ཡོད་ན་འདི་ཚུར་བསྡོམས་ཀྱི་རེད་བ། དེ་ནི་གྱོང་དང་སོང་གཉིས་བསྡོམས་ནས་net profit ཅིག་ཡོད་ར། གཙང་ཁེ། གཙང་ཁེ་ག་ཚོད་ཡོད་ན་གཙང་ཁེ་འདི་ཚང་མ་ད་income from business ལབ་ཅིག་ད་ལྟ་དོན་ཚན་ཅིག་འདུག་འདི་བ་ལ་ཚུད་ཀྱི་རེད། འདི་ཕ་གི་ནང་བསྡོམས་དགོས་རེད། འདི་བསྡོམས་འདི་སྒང་ལ་ཨ་ནི་income གཞན་པ་ག་རེ་ཡོད་འདི་བསྡོམས། ཡོང་འབབ་ཁྲལ་ཕུལ་ཡས་འདི་འདི་འདུག་སེ་རེད། ད་ད་ལྟ་ང་ཚོ་GST་ལབ་ཡས་འདི་ང་ཚོ་གི་གས་སོ་སོ་གི་ཡོང་འབབ་ནས་གས་ཕུལ་དགོས་མ་རེད། དེ་མི་རྩ་ནས་བསྡུས་བྱས་རྒྱ་གར་གཞུང་ལ་སྤྲད་དགོས་རེད། མ་གཞི་སོ་སོ་རང་གི་income དེ་གས་མ་རེད། ལགས་འོང་། ད་འདི་སྡོམ་རྒྱག་དུས་ག་འོ་འདུག་སེ་རྒྱག་དགོས་རེད་ལགས་འོང་། ད་ད་ལྟ་income སྐོར་དུས་ག་ལ་འདུག income tax སྐོར་དུས་ག་ལ་overall income འདི་སྡོམ་རྒྱག་འདུག་སེ་སྤོས་བྱས། དེ་ནས་སེལ་GST་འདི་ཁོ་དོ་བདག་སོ་སོ་སོ་ནས་ད་སུ་ལ་བཙོང་བ་ཡིན་ནའི་འདི་གི་ད་འདི་ཙམ་བསྡུ་རྒྱུ་ཡོད་ར། ཁྲལ་རྒྱག་རྒྱུ་འདི་ཕར་ཕུལ་ཡས་རེད། ད་དཔེར་ན་composition scheme ནང་སླེབས་པ་ཡིན་ན་སོ་སོ་གི་འདི་ད་གས་ཡོད་མ་རེད། ད་ལྟ་མི་མང་ཙམ་བསྡུ་ཡས་དེ་འདྲ་ད་གས་མ་རེད། ཡིན་ནའི་སོ་སོ་གི་ལོ་གཅིག་གི་བརྒྱ་ཆ་1་རྒྱག་ཡས་ཡོད་ར། གཏན་འབེབས་གནང་འདུག་འདི་གཞི་བཟུང་བྱས་ནས་ཡར་ཕུལ་དགོས་ཡས་ཡོད་ར། འདི་འདུག་སེ་ཕུལ་དགོས་ལགས་འོང་། ང་ཚོ་དྲི་བ་གཅིག་ཡང་ད་ལྟ་ས་སྟོང་བོད་མིའི་གཞིས་ཆགས་ནས་ཨ་ནི་སྐལ་བཟང་རྡོ་རྗེ་ལགས་ཀྱི་དྲི་བ་ཞིག་འདུག་འདི་གཅིག་གཟིགས་རོགས་གནང་། ཁ་སང་ད་ངེད་ཀྱི་གོ་སྣང་ལ་ཡ་ག་རེ་གསུངས་སོང་GST་ལེན་པ་འདྲ་བོ་བྱས་ན་ནམ་བར་ལེན་པ་འདྲ་བོ་བྱས་ན་ནམ་བར་ལེན་པའི་ལ་ལེན་སྟངས་འདྲ་བོ་ཅིག་གསུམ་ཅིག་ཡོད་ས་རེད། དང་པོ་དེ་གི་ད་མིང་ག་རེ་ཡིན་ན་ཅིག་ཤེས་མི་འདུག་གཉིས་པ་དེ་ལ་ཡ་འདི་ས་ཁ་ས་normal ལ་ཡ་ཅིག་GST་ཅིག་ཡོད་རེད་ས། དེ་ནས་འདིའི་རྗེས་ལ་ཡ་composition ལ་ཡ་ཅིག་ཡོད་རེད་ས། GST། composition དེ་ལེན་པ་འདྲ་བོ་བྱས་ན། འདི་ལ་ཡ་འབུམ་82ཙམ་ཅིག་གི་བར་ལ་ཡ་གང་ལྟར་ཚོང་རྒྱག་ཡ་ཡོད་པ་སྐད་ཆ་ཅིག་དང་དེ་འདྲས་ཅིག་བཤད་ཀྱི་འདུག་ཡིན་ནའི་ང་ཚོ་དགུན་ཚོང་རྒྱག་མཁན་བོད་མི་ཚོ་གི་ད་འབུམ་2་དེ་འདྲས་འབུམ་20་གི་བར་ལ་ཡ་མ་གཏོགས་ཅིག་གི་གཞན་པ་འབུམ་8་9་10་དེ་འདྲས་ཅིག་ཚོང་རྒྱག་མཁན་རྐྱང་རྐྱང་ཅིག་རེད། དེ་འདྲས་འདུག་ག་ལ། འདི་composition འདི་ལེན་པ་འདྲ་བོ་བྱས་ན་ཡག་པོ་ཡོད་རེད་དེ་འདྲས་གསུང་གི་འདུག་དེ་འདྲས་གསུང་དུས་ག་ལ་ཁ་སང་ངེད་ཀྱིས་ཡ་ཅིག་ཞུས་ཡིན་ཟེར་ན། འདི་composition འདི་ནམ་བར་དེ་ལེན་པ་འདྲ་བོ་བྱས་ན་འདི་lifetime གི་འདི་GST ནམ་བར་རེད་ས། འདི་composition ནམ་བར་འདི་GST འདི་lifetime ག་འདྲ་དེ་འདྲས་ཡིན་པ་འདྲ་བོ་བྱས་ན། ང་ཚོས་གི་དགུན་ཚོང་རྒྱག་ཡས་དེ་ཟླ་བ་4་མ་གཏོགས་རྒྱག་གི་ཡོད་མ་རེད། ཡིན་ནའི་འདི་གི་ནམ་བར་ལེན་ནས་ཅིག་tax སྤྲད་དེ། ང་ཚོ་མ་ཟེར་ན་ཟླ་བ་12་ཀྱི་tax སྤྲད་དགོས་བྱུང་ན་ང་ཚོ་གི་ཕལ་ཆེར་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན་ང་ཚོ་གི་དབྱར་ཁ་དེ་སོ་སོའི་ནང་ལ་ཡ་འདུག་བསྡད་ནས་ཟས་ནས་བསྡད་དགོས་རེད། དེ་གས་ཚོང་བ་ཡོད་མ་རེད། དེ་འདྲའི་ལས་ཀ་གས་སྐུ་ཡོད་མ་རེད། དེ་འདྲའི་ནང་ལ་བསྡད་བསྡད་དགོས་ཡོད་རེད། དགུན་ཚོང་ཟླ་བ་4་དེ་མ་གཏོགས་ཅིག་གི་གཞན་པ་ང་ཚོ་བོད་མི་སུ་ལ་ཡིན་ན་གང་ལྟར་ཚོང་ཡོད་མ་རེད་ཞུ་ཡས་ཡིན། འདིའི་ཐོག་ལ་ག་འདྲ་ཡིན་མིན་གང་ལྟར་ཅིག་འགྲེལ་བཤད་ཅིག་གང་ལྟར་གཞུང་མ་གསུང་རོགས་བྱེད་ཟེར་ཡ་ཞུ་ཡས་ཅིག་དང་། དེ་ནས་གཉིས་པ་ང་ཚོ་གི་ད་ལྟ་བར་དུ་ད་མ་གའི་དགུན་ཚོང་རྒྱག་མཁན་མང་ཆེ་GST་དེ་འདྲའི་ནམ་བར་ལེན་པ་འདྲ་བོ་བྱས་ན་འདི་ལ་ཡ་return ཅིག་རྒྱག་དགོས་རེད་ཟེར་ཡས་འདྲ་བོ་ཅིག་སྐད་ཆ་ཞིག་འདུག return འདི་རྒྱག་ཡས་དེ་ད་ང་ཚོ་བོད་མི་ནང་ལ་ཡ་གང་ལྟར་ཅིག་ལོ་15་དུ་ནི་སོ་སོ་གི་གང་ལྟར་ད་ཅིག་ལས་ཀ་གང་བྱུང་མ་བྱུང་འཚོལ་བསྡད་ཡོད་རེད། ད་ཅིག་གི་ལས་ཀ་སློབ་སྦྱོང་མེད་རྒྱུ་ རྒན་གོག་ཚོ་གང་ལྟར་ད་དགུན་ཚོང་འདྲ་བོ་ཅིག་བརྒྱབ་དེ་འདྲས་སྡོད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ག་ལ་ཡ་GST་ནམ་བར་དེ་ཅིག་ལེན་དེ་འདྲས་ཅིག་ཐོག་ལ་རི་ཊརན་འབར་ཡ་ཐོག་ལ་ཡིན་ན་དེ་འདྲས་ཐོག་ལ་ང་ཚོས་ཀྱི་ཞེ་དྲག་སེ་མགོ་ཚོས་ཀྱི་མི་འདུག་ད་དེ་ག་འདྲས་སེ་གནང་དགོས་ཡོད་ན་ད་འདི་ཐོག་ལ་ཡ་ཅིག་ཡ་བཀའ་འདྲི་ཞུ་ཡས་ཅིག་དང་དེ་འདྲས་ཅིག་ཡིན་ལགས། ད་ཀམ་པོ་ཟི་ཤན་དང་ད་ལྟ་དེ་གི་ཁྲལ་གྱི་དེ་ཡ་དབྱེ་བ་ཅིག་འདུག་བ། དེ་ངས་སྔོན་ནས་ཞུས་ཚར་ཡིན་རེད་བ། ག་འདྲ་ག་འདྲ་འབུམ་20་མན་ཆད་དང་ད་འབུམ་20་75་བར་དུ་དེ་ཚང་མ་ཞུས་ཚར་ཡིན་རེད་བ། ད་དེ་ནས་དྲི་བ་གཉིས་པ་དེ་འདིར་འདུག་བ། ད་ལྟ་ཀམ་པོ་ཟི་ཤན་སི་ཀིམ་ད་ཀམ་པོ་ཟི་ཤན་སི་ཀིམ་ཡིན་ནའི་རེད། ད་GST་ནམ་བར་དེ་པར་མ་ནེན་ཊི་རེད་དེ་ཁ་ཚ་ལའིཕ་ཊའིམ་རེད་ཤག་ལའིཕ་ཊའིམ་ཡིན་དུས་ག་ལ་དེ་ང་ཚོ་བོད་མི་དེ་ཚོ་གི་ད་དགུན་ཚོང་དེ་ཟླ་བ་གསུམ་བཞི་མ་ཞིག་རྒྱག་གི་ཡོད་མ་རེད། འདི་ཟླ་བ་ལྷག་མ་དེ་ཚོ་ལ་ནི་ང་ཚོ་ག་རེ་བྱེད་དགོས་ལབ་ཡ་དེ་རེད་དོ། ད་འདི་རེད། ད་སོ་སོ་གི་ཅ་ལག་བཙོང་ཨ་ནི་མི་རྩ་ནས་ཁྲལ་བསྡུ་གི་ཡོད་ན་འདི་ཁྲལ་ཕུལ་དགོས་རེད་མ་གཞི། ཁྲལ་སོ་སོ་ཅ་ལག་བཙོང་གི་མེད་ན་ཡིན་གཅིག་མིན་གཅིག་ཕུལ་དགོས་གལ་ཡོད་མ་རེད། ཡིན་ནའི་ད་འདི་ལ་རྡོག་རྡོག་ཅིག་ག་རེ་ཁྱད་པར་འགྲོ་ལབ་ན་སྙན་ཤོག་ཕུལ་ཡོད་ཅོ་ར། སྙན་ཤོག་ཕུལ་དེ་ཁོ་ཅ་ལག་བཙོང་གི་མེད་ན་ནིལ་ཛི་རོ་བྲིས་ནས་སྙན་ཤོག་ཕུལ་བཞག་ན་འགྲིག་གི་རེད། དེ་གལ་དེ་འདྲ་ཅ་ལག་བཙོང་མེད་ན་ཁོ་འདི་ནང་ལ་ཡིན་གཅིག་མིན་གཅིག་བྲིས་དགོས་ཡ་དེ་འདྲ་གལ་ཡོད་མ་རེད། ལགས་འོ། འདི་ལབ་དུས་ག་ལ་པར་མ་ནེན་ཊི་ད་ལྟ་དེ་ལའིཕ་ཊའིམ་ལབ་ཡ་དེ་བས་ཚོང་ཟླ་བ་གསུམ་མ་ཞིག་རྒྱག་མེད་པ་བྱས་པེ་ཤ་སྤྲད་ད་ལྟ་ཁྲལ་ཕུལ་ཡ་དེ་ཟླ་བ་12་ཕུལ་དགོས་རེད་དེ་ལབ་ཡོད་མ་རེད། ད་ལྟ་ཁྲལ་ཕུལ་ཡ་དེ་ཚོང་ག་ཚོད་རྒྱག་ཡོད་ན་དེ་ལ་བས་ཁྲལ་ཕུལ་ཡ་རེད་མ་གཞི་ཚོང་བཅད་མེད་པ་ལ་ཁྲལ་ཕུལ་ཡ་ས་གལ་ཡོད་མ་རེད། ལགས། ད་ཡིན་ན་སྙན་ཤོག་ཕུལ་ཡ་ཞིག་རེད། ད་འདི་གནད་འགག་ཆེ། སྙན་ཤོག་ཕུལ་ཡ་དེ་ད་དུས་ཚོད་ཏག་ཏག་ཕུལ་དགོས་ཡ་ཞིག་རེད། འདི་གལ་ཆེན་པོ་རེད། འདི་ཅིག་ཞུ་ཡ་རེད། དེ་ནས་དྲི་བ་གཉིས་པ་དེ་སྙན་ཤོག་ཕུལ་ཡ་དེ་འདི་རེད་ཤག་ད་ད་ལྟ་འདི་རེད་ཤག་ད་ལྟ་ཀམ་པོ་ཟི་ཤན་སི་ཀིམ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ལོ་གཅིག་ལ་ཀོ་ཊར་རེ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 ་ཕུལ་དགོས། ད་འདི་འདི་རེད། ད་འདི་GSTR་ལབ་ར། GST་རི་ཊརན་རྣམ་པ་བཞི་པ་དེ་རྒྱག་དགོས་རེད། ཀོ་ཊར་ལ། ཨ་ནི་དེ་ནས་ཨེ་ནུ་ཨལ་འདི་ལ་GST་རི་ཊརན་9A་ལབ་ཡ་ཞིག་འདུག་འོ་དེ་རྒྱག་དགོས་འདུག་ཕོམ་ཤོག་དེ། ད་ད་ལྟ་དཔེར་ན་ད་ལྟ་ང་ཚོ་ཕོམ་ཤོག་དངོས་སུ་དེ་འདྲའི་རྒྱག་ཡས་དང་དེ་འདྲ་གལ་ཆེ་མི་འདུག་ག་ལ། ད་ད་ལྟ་དངོས་སུ་ཕོམ་ཤོག་གལ་མཐོང་མ་སོང་ར། ཡིན་ནའི་སྤྱིར་བཏང་ཕོམ་ཤོག་གཏན་འབེབས་བྱས་ཏེ་ད་ག་རང་རེད་ཤག་ལགས། ད་འདི་ད་ལྟ་འདི་གི་འདི་ད་ལྟ་GST་གི་དྲ་རྒྱ་ནང་ལོགས་ལ་ཡོད་རེད། www.gst.gov.in་ལབ་ཡས་དེ་ནང་ལོགས་ཚེ་ཡིར་ལགས། ད་ད་ལོར་ཡང་GST་ཡང་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་བོད་པ་མི་ཚང་མ་ལ། སྔོན་མ་ཡིན་ན་བོད་པ་དེ་ད་ཊེག་སི་དེ་འདྲའི་བ་ནས་དཀའ་ངལ་ཞེ་དྲག་སྤྲད་དགོས་མ་ག་ཅིག་ལ་ལ་དེ་ཚོ་གི་ད་རྡོ་རྣམ་པ་ལས་ཀ་རུ་ལ་དེ་འདྲའི་དེ་འགྲོ་བསྡད་ཡོད་ར། ད་ད་ལོ་རིང་ག་GST་ཡིན་དུས་ཨ་ནི་གཉིས་ཀ་ལ་GST་མེད་ན་དཔེ་ཉག་གི་ལབ་འདུག་ཨ་ནི་འདི་དོ་པོ་དེ་འདི་ཡར་འཁྱེར་གྱི་མ་རེད་ལབ་འདུག་འདི་ད་ལོ་རིང་ག་སྔོན་ཆད་ད་གཞུང་ཐོག་ནས་དཔལ་འབྱོར་ལས་ཁུངས་ནང་ཅིག་ལམ་ཁ་རེ་སྟོན་ན་ཡག་པོ་འདུག་བསམ་འདུག་ག་ནི་ད་བོད་པ་ལུ་དྷི་ཡ་ན་འགྲོ་བའི་དུས་ཚོད་དེ་ད་སླེབས་ཚར་རེད། ད་ད་འདོད་མགོ་མ་ཚོས་མི་མང་པོ་ཞིག་ལྷག་བསྡད་ཤག་ད་ཚང་མ་ཞེད་ནས་ད་GST་མེད་ན་ཨ་ནི་དོ་པོ་རྒྱག་གི་མ་རེད། ཨེ་འདྲ་བོ་ཆགས་བསྡད་ཤག་གནས་སྟངས། ལགས། ལགས། འདི་ལགས། ད་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལྟ་རྒྱ་གར་གྱི་ཁྲལ་དང་འབྲེལ་བ་ཡོད་རྒྱུ་གི་ད་སྤྱིར་བཏང་རྒྱ་གར་གྱི་ཁྲིམས་དང་དེ་ཚོ་དཔེ་གལ་ཆེན་པོ་བརྩི་དགོས་རེད། དཔེར་ན་བཅའ་ཁྲིམས་དོན་ཚན་6་པའི་ནང་ལོགས་ལ་ད་ལྟ་ཡུལ་ཁྲིམས་བརྩི་སྲུང་བྱེད་དགོས་ཡ་དེ་གསལ་པོ་རེད། ད་འདི་འདྲ་བོ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཙོ་བོ་འགན་ག་རེ་འཁྱེར་དགོས་ན་ད་ལྟ་ཉེ་ཆར་རང་ད་ལྟ་བོད་མིའི་ཚོང་ལས་རམ་འདེགས་ལས་གཞི་ཊེཌ་གི་འོག་ལ་ད་ལྟ་བོད་མིའི་གི་སྡོད་ད་ལྟ་གཞིས་ཆགས་ཁག་ལ་རེད། ཨ་ནི་ཟབ་སྦྱོང་དེ་ད་ལྟ་འགྲོ་མུས་རེད། ཨ་ནི་ད་ལྟ་ཉེ་ལམ་ད་ལྟ་ཏ་རིག་15་ནང་ལོགས་ལ་རེད། ཨ་ནི་ད་ལྟ་ལུ་དྷི་ཡ་ན་ལ་ཨ་ནི་ཟབ་སྦྱོང་ཅིག་གོ་སྒྲིག་བྱེད་དགོས་རེད་ལགས། ཐུགས་རྗེ་གནང་། ག་འདི་ལ་ད་ང་ཚོ་ད་རིང་ཡང་དུས་ཚོད་རྐྱེན་གྱིས་ད་དྲི་བ་མང་པོ་ཞིག་ལ་ལན་རྒྱག་ཐུབ་མ་སོང་། ཨ་ནི་ག་འདི་ལ་ངོས་ནས་ད་གནད་དོན་གལ་ཆེ་ཡ་འདི་ལྷག་ཡོད་ན་དེའི་སྐོར་ལ་GST་སྐོར་ལ་དེ་འདྲ་ཡོད་ན་གསུང་རོགས་གནང་། ད་དེ་དམིགས་བསལ་ད་གལ་མེད་དེ། ཡིན་ནའི་ད་ཡིན་ནའི་ཅིག་ཞུ་ཡས་ཅིག་ལ་ད་འདི་ཞུ་དགོས་དྲན་སོང་། ད་ད་ལྟ་GST་འདི་ཁྲིམས་གསར་པ་ཡིན་དུས་ག་ལ། ད་མི་གི་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་མང་པོ་ཞུ་རྣམ་གྲངས་མང་པོ་ཨིན་ཊར་པི་རི་ཊེ་ཤན་མང་པོ་བྱེད་ཀྱི་འདུག་བ། དེ་བྱེད་དུས་ག་ལ་ད་སོ་སོའི་ངོས་ནས་དོ་སྣང་བྱེད་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས། ཨ་ནི་སོ་སོའི་ངོས་ནས་ད་ཁྱད་ལས་པ་ད་སློབ་སྟོན་ཞུ་གི་ཡོད་ནའི་རེད། ད་ཡང་མིན་ན་ད་དེ་འདྲའི་གསར་འགྱུར་ཁག་ནང་ལོགས་དེ་ནིའུ་སི་ལེན་གྱི་ཡོད་ནའི་རེད། ད་དེ་ཚོ་ཚང་མ་ལ་དོ་སྣང་ཡག་པོ་སྤྲད་བྱས་ནི་ཨོ་ཝར་ཨོལ་ད་དོ་སྣང་ཡག་པོ་སྤྲད་དེ་གལ་ཆེན་པོ་མཐོང་གི་འདུག་ལགས། ཐེངས་འདིའི་རེས་གཟའ་པ་སངས་དྲང་ངེས་གླེང་སྟེགས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་ང་ཚོའི་ཨ་ནི་ད་བརྗོད་གཞི་གཙོ་བོ་དེ་ད་ལྟ་ད་རྒྱ་གར་གཞུང་ནས་གསར་གཏོད་གནང་བའི་ད་ཁྲལ་ཁྲིམས་GST་དེ་དང་འབྲེལ་བའི་སྐོར་ལ་ཨ་ནི་ང་ཚོ་ད་མང་ཚོགས་ནས་འདི་ཐོག་ལ་ཨ་ནི་དོགས་འདྲི་མང་པོ་ཞིག་ཡོད་པ་དང་། ཨ་ནི་ད་འདི་ལ་ཆེད་མངགས་ད་རིང་ང་ཚོ་དཔལ་འབྱོར་ལས་ཁུངས་ནས་ཨ་ནི་ཁྱད་ལས་པ་ལས་བྱེད་དགའ་ལྡན་ལགས་ནས་ཨ་ནི་ད་ལན་སྐྱོན་གྱི་འབད་བརྩོན་གནང་སོང་། འདི་དགའ་ལྡན་ལགས་ཐུགས་རྗེ་གནང་།